ཡ་ཨ་ནི་གྲོགས་པོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ད་ལྟ་ང་ཚོ་གྲོང་སྡེ་གཅིག་གི་ཚེ་རིང་གཡུ་སྒྲོན་གྱི་བུ། ད་དེ་ང་རང་ཚོ་རྫོགས་ཆེན་གྱི་ཀོམ་པི་ལེག་སི་གསར་བ་དེ་ལ་ད་ལྟ་ཚོང་ཁང་གསར་བ་ཅིག་འདུག་ཞུས་ཡོད་རེད་རོ། ད་རིང་ཨོ་པ་ནིང་ཉིན་མོ་དེ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་རྣམ་པ་ལྷན་རྒྱས་ཚོ་ཚང་མ་ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་། ཚོང་ཁང་ནང་ལ་ཅ་ལག་དཔེ་མི་སྲིད་ཡག་པོ་འདུག་བརྙན་ཐུང་ནང་ལ་ཚང་མ་གཟིགས་ཀྱི་རེད་ལབ་ནས་ཞུ་ཡ་ཡིན། བརྙན་ཐུང་ཆ་ཚང་ཅིག་ངས་འདུག་རྒྱག་བཞག་ཡོད། རྣམ་པ་ལྷན་རྒྱས་ཚོ། ཨོ་དེ་ཨ་ནི་བི་ཛིཊ་གནང་རོགས་གནང་། ཅ་ལག་ཆ་ཚང་ཅིག་ངེད་ཀྱི་བརྙན་ཐུང་ནང་ལ་ཡོད་ལབ་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ། ལགས་སོ། ངའི་གྲོགས་མོ་ལ་ཆུ་རྒྱུག་རྒྱུག་ཡོང་བ་ཤོག་སྨོན་ལམ། རང་ལ་ཡིན་ད། གཞན་པ་ལ་མེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་རིང་ཨོ་པ་ནིང་ཉིན་མོ་དེ་དེ་ཆགས་བསྡད་ཀྱི་འདུག་ང་ཚོ་གི་མེན་ཀའུན་ཊར་དེ་དེ་ཆགས་བསྡད་ཀྱི་འདུག་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། འདུག་བྱས། ཀའུན་ཊར་དེ་ཆགས་བསྡད་ཀྱི་འདུག་ད་ངེད་ཀྱིས་རྣམ་པ་ལྷན་རྒྱས་ཚོ་ལ་ང་གི་འདུག་སྟོན་དགོས། ངས་དེ་ཚང་མ་དགེ་བཤེས་ལ་ཞུས་ཚར་ཡིན་ད། མཁན་པོ་ལགས་ལ་ཞུས་ཚར་ཡིན་ད། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཕུན་སུམ་ཚོགས། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ངེད་ཀྱིས་འདུག་སེ་བྱས་རོགས། བུ་མོ། ཁ་བཏགས་འདི་གཉིས་ནི་རང་ལ་གྱིས་ཅིག་སྤྲད་ས་ག་ཤ། ཡ་ཅོ་དོན་གྲུབ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 རྣམ་པ་ལྷན་རྒྱས་ཚང་མ་ལ་ལ། ཨོ་ད་དེ་སྦྱིན་བདག་ལ། བཀྲ་ཤིས་བདེ་ལེགས། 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 ཡ་བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅོ་ཅོ་ལགས་བཀྲ་ཤིས་བདེ་ལེགས། ལགས་སོ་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 ལགས་སོ། ད་འབྲས་སིལ་དང་གསོལ་ཇ། འབྲས་སིལ་དང་གསོལ་ཇ། འབྲས་སིལ་དང་གསོལ་ཇ། བཀྲ་ཤིས་བདེ་ལེགས། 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 ལགས་སོ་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 ལགས་སོ། ལགས་སོ། ད་ངས་གཅིག་སྟོན་གོ། ཚོང་ཁང་ནང་ལོགས་ག་འདྲ་ཡོད་མེད་ཞུ་བ། ལྕང་པ་རིན་པོ་ཆེ་སྐུ་པར་བྱས། འདི་མེན་ཀའུན་ཊར་དེ་བྱས། ཡ་ད་རྣམ་པ་ལྷན་རྒྱས་ཚོ། ཅ་ལག་དཔེ་མི་སྲིད་ཡག་པོ་འདུག་ད་རྣམ་པ་ལྷན་རྒྱས་ཚོ། ཨོ་རྣམ་པ་ལྷན་རྒྱས་ཚོ་དེ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ཚང་མ་དཔེ་ཡག་པོ་འདུག་བཀྲ་ཤིས་བདེ་ལེགས་ཅོ་བཀྲ་ཤིས་ལགས། བཀྲ་ཤིས་བདེ་ལེགས་བུ་བསྟན་འཛིན། བཀྲ་ཤིས་བདེ་ལེགས། བསམ་དོན་ལྷུན་གྱིས་གྲུབ་པར་ཤོག་དཀོན་མཆོག་གསུམ་ད་ཡིན་ན། བསམ་དོན་ལྷུན་གྱིས་གྲུབ་པར་ཤོག་ག་ས། གོ་སྒྲིག་གནང་མཁན་གྱི་ཚོང་དཔོན་ཟེར་ནས་མི་འདུག་ཚོང་དཔོན་མེ་ཌམ་ལགས། ཟེར་ནས་མི་འདུག་ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཅ་ལག་ཡག་པོ་འདུག་ད་གནད་དོན་རེད། ད་ང་ཚོ་ག་བ་ག་ཚོད་སྦེལ་ཀོབ་འགྲོ་གི་མི་འདུག་ཆ་ཚང་ཞིག་བདེ་བ་རག་ཡག་པོ་འདུག་ཆ་ཚང་ཆ་ཚང་། ཡ་ཅོ་ཚང་མ་བཀྲ་ཤིས་བདེ་ལེགས། ཡ་ད་ཡིན་ཕྱི་ལོགས་ནས་ཡར་པར་ཅིག་རྒྱག་པ་ག་འདྲ་འདུག་ཚང་མ་ལ་ཡིན་ཅིག་ཟེར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 སྔ་མོ་དེ་ཆུང་བ་ནི་སྔ་མོ་རེད། ཆུང་བ་ནི་སྔ་མོ་རེད། ཨོ། སྨན་པ་རེད་ལེ། ཡུ་ཊུབ་སྨན་པ་རེད་ལེ། ཅི་མི་ཤེས་ཏིས་བཏང་ང་། འབྲས་སིལ་དང་སོན་ཇ། སོན་ཇ། འབྲས་སིལ་དང་སོན་ཇ་ཅིག་མཆོད་དང་ད་ཁྱོད་དཀའ་ལས་ཁག་རེད་ལག་པ། ཡ་ཡ། ཁེ། ཨོ་ཁེ། ཏིས་གོ། བཀྲ་ཤིས་བདེ་ལེགས། ཁྱེད་ཆོས་བཀྲ་ཤིས་བདེ་ལེགས། ཏིས་གུ་ད། སྐར་མ་གཅིག་གུ་ད། སྐར་མ་གཅིག་གུ་ད་ཡིན་ང་ས། བརྩེ་བ་ཡོད། ང་ལ་བ་ང་ལ་བརྩེ་བ་ཡོད་ད། བོད་ཆས་ལོག་སྔ་མོ། ང་ད་ཏིས་ཏིས་མེད་ཏིས་གོ། ཨོ་ཏུ་ཡིན་ལགས་སོ་ང་ཏུ་ཡིན། ཆ་ཏུ་ཡིན། ཨོ། ལགས་སོ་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 ལགས་སོ། ཨ་མ་དེ་ས་སྡོད། ཨོ་མེ་ཌམ་བཀྲ་ཤིས་བདེ་ལེགས། ཁྱོད་མ་ཟོས་ག་བ་ཡོང་གི་རེད། ནང་ལོགས་ཅིག་ལྟ་ག་ཡིན་ད། ཨ་ཅག་གང་གི་བཀྲ་ཤིས་བདེ་ལེགས། པན་ཇ་མི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བོད་པ་སོང་ཚར། དེ་དེ་རང་། ཡ་ད་ཚོང་ཁང་ལ་བྱ་བ་ལམ་འགྲོ་ཆུ་རྒྱུག་གི་ཡོང་ནི། ཨ་ཅེ་སྒྲོལ་མ་ལྷ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚོང་ལམ་འགྲོ་ཡག་པོ་ཡོང་བ་ཤོག་རེད་རེད། བཀྲ་ཤིས་བདེ་ལེགས། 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 ད་ང་ཚོ་གཞིས་ཆགས་གཞན་དག་དེ་བ་ལ་འགྲོ་དགོས་ཡོད་མ་རེད། ད་ཆ་ཚང་ཅིག་དེ་ཀོ་ལེ་ག་གཞིས་ཆགས་ལ་གནས་འཛོམས་པོ་དཔེ་མི་སྲིད་ཡག་པོ་རེད། ད་ཆ་ཚང་ཅིག་དེ་རག་གོ་རེད་ད། ཧ་ལོ། ཨོ་ཁོ་རང་སླེབས། ཨོ་སླེབས། ཨོ་ཁ་ཅིག་སླེབས་ས་ཡང་། राजीव भाई, नमस्ते। ལགས་སོ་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 ལགས་སོ། འོ་ནི། འདི་རོ་ཞོ་རོ་སྙོམས་པ་རེད་ལེ། ཨ་ལེ། ལགས་སོ་ལགས་སོ་ལགས་སོ། ད་རྨོ་མོ་བོང་འདི་ཡར་དོ་ད་རེང་འོ་ནས་སུམ། ཁ་དྲོ་ཁ་དྲོ་ཁ་དྲོ། རྨོ་མོ་ད་རེས་བོ་ནི་ཚ་བོ་ཅིག་རྒྱག་སྟ་འོ་ནས་སུམ། ཨོ་ངས་ལབ་སོང་ད། ས་ཆ་གཞན་དག་ལ་མ་རག་རྒྱུ་དེ་འདྲའི་ཀོ་ལི་གྷལ་གཞིས་ཆགས་ལ་རག་གི་རེད། ཨོ། ད་ང་ཚོ་གཞིས་ཆགས་གཞན་དག་ལ་འགྲོ་དགོས་མེད་ད། དེ་ཆ་ཚང་ཅིག་དེ་རག་གོ་ར་དེ། ཀོ་ལི་གྷལ་གཞིས་ཆགས་ལ། ཨོ་ད་ད་རེས་བོ་ལིང་རྒྱག་མཁན་མང་པོ་རེད། རེད་ད་ད། བོ་ལིང་རྒྱག་འོར་ད་ད་རེས་མ་རྒྱག་ན་ད་ག་དུས་རྒྱག་འོ་ད། ད་ད་ད། ཅ་ལག་ག་འདྲས་འདུག་ད། ཅ་ལག་དཔེ་ཡག་པོ་འདུག་གནས་ཁ་འཛོམས་པོ་འདུག་གནས་ཁ་འཛོམས་པོ། བུ་ལ་དགོས་ན་བུ། བུ་མོ་ལ་དགོས་ན་བུ་མོ། བུ་མོ་ལ་དགོས་ན་བུ་མོ། གནས་དཔེ་འཛོམས་པོ་འདུག་ཨོ་ཡ། ཅ་ལག་དཔེ་ཡག་པོ་འདུག་དངོས་གནས། ཅ་ལག་འདི་ཚོ་དེ་རེད། ཅ་ལག་འདི་ཚོ་དཔེ་ཡག་པོ་འདུག་ཕྱི་ལོགས་ནས་ཕེབས་མཁན་ཡོད་ན་ཕེབས་ཤོག་ཅ་ལག་དཔེ་ཡག་པོ་འདུག་ཀོ་ལི་གྷལ་གཞིས་ཆགས། ཅ་ལག་དཔེ་ཡག་པོ་འདུག་Thank you very much. Yeah. ལགས་སོ། ད་རིང་གི་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་ཡ་ཡིན། ད་རིང་ཨོ་པ་ནིང་ཉིན་མོ་དེ་ལ་མི་ཧ་ཅང་མི་མང་པོ་སླེབས་སོང་། འདི་ག་ནང་བཞིན་ཨ་ནི་ཚོང་ཡང་ད་ལྟ་ད་ཨོ་པ་ནིང་ཉིན་མོ་དེ་ལ་ཚོང་ཡང་ཡག་པོ་རྒྱུགས་སོང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཆོག་ལགས་སོ། Thank you very much.